ལོ་ངོ་གང་མང་ཞིག་གི་རིང་ལ་དར་སྲོལ་ཆེ་བའི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་གཞི་གྲངས་ལས་སྒེར་གྱི་གསང་བ་བདག་ཚགས་ཐད་བློ་འཚབ་ཡོང་ཡོད་པའི་རྐྱེན་གྱིས། ཨ་རིའི་གྲོས་ཚོགས་འཐུས་མི་ཚོས་སྤྱི་ཚོགས་དྲ་ལམ་མཉེན་ཆས་ཊིག་ཊོག་དེ་བཞིན་རྒྱ་ནག་གི་བཟོ་ཚོང་ཁང་ཨ་མ་ལས་ལོགས་སུ་དགར་ཆེད། རེས་གཟའ་ལྷག་པའི་ཉིན་མོ་གོམ་པ་གལ་གནད་ཅན་ཞིག་མདུན་སྤོ་གནང་ཐུབ་ཤག། Today, we send a དེ་རིང་ང་ཚོས་བརྡ་ལན་གསལ་པོ་ཞིག་གཏོང་གི་ཡོད། ང་ཚོ་སོ་སོའི་ཁ་གཏད་ཀྱི་འགྲན་ཡ་ལ་སོ་སོ་ཡི་རང་དབང་དེ་གོ་མཚོན་ཅན་དུ་འགྱུར་འཇུག་གི་མ་རེད། against us. སྲིད་དོན་ཚོགས་པ་གཉིས་ཀས་རྒྱབ་སྐྱོར་ཆེན་པོ་ཡི་ཐོག་ནས་ཁྲིམས་འཆར་དེས་དྲ་རྒྱའི་བརྒྱུད་ལམ་མཉེན་ཆས་ཊིག་ཊོག་གིས་རྒྱལ་ཁབ་བདེ་འཇགས་ལ་གནོད་འཚེ་གཏོང་བའི་བློ་འཚབ་དེ་སངས་ཐུབ་ཡོད་པ་རེད། Americans need to ask themselves. ཨ་རིའི་མི་ཚོས་མཛུབ་མོ་ལྔ་པོ་བྲང་ཐོག་ལ་བཞག་ནས་བསམ་བློ་ནན་ཏན་བཏང་སྟེ་སོ་སོ་ལ་དྲི་བ་འདི་བཞིན་དྲི་དགོས་ཀྱི་འདུག། ཁོང་ཚོ་རྒྱ་ནག་ལ་སོ་སོ་ཡི་གཞི་གྲངས་སྔོག་འཇུག་འདོད་ཡོད་རེད་པས། ཁོང་ཚོ་རྒྱ་ནག་ལ་སོ་སོ་ཡི་གནས་ཚུལ་ཤེས་འཇུག་འདོད་ཡོད་རེད་པས། ཁོང་ཚོ་རྒྱ་ནག་ལ་སོ་སོ་དང་འབྲེལ་བའི་གཞི་གྲངས་དེ་ཚོ་བེད་སྤྱོད་བཏང་འཇུག་འདོད་ཡོད་རེད་པས། The bill is passed. ཊིག་ཊོག་གི་ངོས་ནས་སྐྱོན་བརྗོད་ཞུ་གཏུག་དེ་ཚོ་ལ་ངོས་ལེན་བྱས་མེད་པ་མ་ཟད། གྲོས་ཚོགས་འོག་མའི་ཁྲིམས་འཆར་དེ་ནི་བཀག་སྡོམ་བཀོད་ཁྱབ་ཅིག་རེད་ཅེས་བརྗོད་འདུག་ཀྱང་། ཁྲིམས་འཆར་འདོན་མཁན་གྱི་བརྗོད་སྟངས་དེ་ལ་ནམ་རྒྱུན་དགག་ལན་སློག་འདུག། Our intention is for TikTok ང་ཚོའི་དམིགས་ཡུལ་དེ་ཊིག་ཊོག་དེ་མུ་མཐུད་ནས་འགྲོ་རྒྱུ་ཚོང་གཉེར་བྱ་ཐུབ་ཕྱིར་ཡིན། ཡིན་ན་ཡང་དེ་དང་ཆབས་ཅིག་རྒྱ་ནག་དམར་ཤོག་ཚོགས་པས་སྟངས་འཛིན་མི་ཐུབ་པ་ཞིག་བྱ་ཕྱིར་ཡིན། རྒྱ་ནག་གཞུང་གིས་རེས་གཟའ་མིག་དམར་ཉིན་གྱི་འོས་བསྡུ་དེ་ལ་སྐྱོན་བརྗོད་བྱས་ཤག། 近年来，尽管 ཨ་མི་རི་ཀས་ཊིག་ཊོག་གིས་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་བའི་བདེན་དཔང་གང་ཡང་རྙེད་ཡོད་པ་མ་རེད། ཡིན་ན་ཡང་ཊིག་ཊོག་ལ་བདའ་འདེད་རྩད་གཅོད་བྱ་རྒྱུ་དེ་ནམ་ཡང་མཚམས་འཇོག་བྱེད་མྱོང་ཡོད་པ་མ་རེད། ཨ་རིའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་རང་དབང་ཅན་གྱི་ཚོགས་པ་མང་པོས་དྲ་ལམ་མཉེན་ཆས་དེ་གཅིག་པོ་ལ་དམིགས་པ་གཏད་པ་དེ་ནི་དྲང་བདེན་ཞིག་མ་རེད། དེ་ཙམ་མ་ཟད་ཨ་རི་ཡི་སྨྲ་བརྗོད་རང་དབང་ལ་དོ་ཕོག་ཆེན་པོ་གཏོང་གི་ཡོད་པའི་བྱེད་བབ་ཅིག་རེད་ཅེས་བརྗོད་འདུག། Any ban on TikTok is not just banning the freedom of ཊིག་ཊོག་ལ་དམིགས་པའི་བཀག་སྡོམ་ག་རེ་ཡིན་ནའི་དེ་ནི་སྨྲ་བརྗོད་རང་དབང་ལ་བཀག་སྡོམ་བྱས་པ་ཙམ་མ་ཟད། ང་ཚོའི་དཔལ་འབྱོར་ལ་དོ་ཕོག་ཚབས་ཆེན་བཏང་སོང་། national economy. ཊིག་ཊོག་དེ་ཁྲིམས་འཆར་བཏོན་པ་དེས་ཡང་བསྐྱར་སྒེར་གྱི་གཞི་གྲངས་ཀྱི་གསང་བ་དང་གང་ཟག་སྒེར་པའི་རང་དབང་ཐད་ལ་རྩོད་པ་བསླངས་འདུག། There are ཊིག་ཊོག་ལས་ལྷག་པའི་གནད་དོན་མང་པོ་ཞིག་གིས་ཨ་མི་རི་ཀའི་མིའི་འཚོ་བ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། མི་ཚོས་སོ་སོ་ཡི་དགོས་མཁོ་སྒྲུབ་ཐུབ་ཀྱི་མེད་པའི་གནས་སྟངས་ཀྱི་འོག་ལ་ད་དུང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་མཉེན་ཆས་ལའང་བློ་འཚབ་བྱེད་དགོས་འཁེལ་གྱི་འདུག། Security for all of the platforms. ད་ཆ་བརྒྱུད་ལམ་ཐམས་ཅད་ལ་བདེ་འཇགས་ཀྱི་ཐད་ནས་ཚང་མ་ལ་ཞིབ་བཤེར་བྱེད་ཀྱི་ཡོད་རེད། དེ་ལྟར་དགོས་པའི་རྒྱུ་མཚན་མང་པོ་བགྲང་རྒྱུ་ཡོད་རེད། ང་ཚོ་བརྒྱུད་ལམ་དེ་ཚོ་དང་ཉེ་ལམ་བཏོན་པའི་ཆ་འཕྲིན་དེ་དག་ལ་ཡིད་ཆེས་དེ་ཙམ་མེད། ང་ཚོ་དེ་ཡི་བདེན་པའི་ཆ་ག་ཚོད་ཡོད་མེད་ལ་སེམས་ཁྲལ་ཡོང་གི་འདུག། I'm just very concerned about the authenticity. ཨ་རིའི་གྲོས་ཚོགས་གོང་མའི་གྲངས་མང་སྲིད་དོན་ཚོགས་པའི་དབུ་ཁྲིད་ཆག་ཤུ་མར་མཆོག་གིས་ལྷན་ཚོགས་ཀྱི་ངོས་ནས་ཁྲིམས་འཆར་དེ་ལ་བསམ་གཞིག་བྱེད་ཀྱི་ཡོད་ཀྱང་། ཁྲིམས་འཆར་དེ་ལ་ཁྲིམས་ཐོག་ནས་འགལ་རྐྱེན་ཆེན་པོ་འཕྲད་རྒྱུ་ཉག་གཅིག་རེད་ཅེས་གསུངས་འདུག། The U.S. government would have a very ཨ་རིའི་གཞུང་ལ་ལས་དོན་དཀའ་ལས་ཁག་པོ་ཞིག་འཕྲད་ཀྱི་འདུག། ཁྲིམས་ཁང་ལ་བཀག་སྡོམ་བཀོད་ཁྱབ་དེ་ཁྱབ་ཁོངས་ཆུང་ཆུང་ཡིན་པ་མ་ཟད། གཞུང་ལ་གཞི་གྲངས་བདག་ཚགས་ཐད་ཀྱི་ཁེ་ཕན་ལ་སྐུལ་འདེད་གཏོང་ཐུབ་པ་ཞིག་འགྲེལ་བཤད་ཞུ་དགོས་པ་རེད། དེ་དང་ལྷན་ཅིག་ཏུ་གཞུང་འཛིན་སྐབས་འདིའི་སྟངས་འཛིན་གྱི་བྱེད་བབ་ནན་ཏན་ལག་ལེན་བསྟར་རྒྱུ་དེ་ཇེ་ཉུང་དུ་མ་འགྲོ་བ་ཞིག་དགོས་པ་རེད། restrictive measures that the government could have taken. ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་གལ་སྲིད་ཁྲིམས་འཆར་དེ་གྲོས་ཚོགས་གོང་མ་ནས་ཐར་པ་ཡིན་ན་ཁོང་གིས་མཚན་རྟགས་སྐྱོན་གྱི་ཡིན་ཞེས་གསུངས་འདུག། སྲིད་འཛིན་བྷའི་ཌེན་གྱི་འོས་བསྡུ་གོ་སྒྲིག་ཚོགས་པས་ད་ལོ་ཡི་ལོ་འགོ་ཙམ་ལ་ཊིག་ཊོག་གི་བེད་སྤྱོད་བཏང་ནས་འོས་ཤོག་བླུག་མཁན་གཞོན་སྐྱེས་རྣམས་ལ་འགུག་ཐབས་ཤིག་གནང་མྱོང་ཡོད་པའི་གནས་ཚུལ་འདུག། གོང་ཞུས་འདི་གའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐི་རིན་གྷེབ་སན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ནོར་འབྲུག་ཡིན།